གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ཁེ་ན་ཌའི་ལི་བྷི་རལ་ཆབ་སྲིད་ཚོགས་པའི་ཨོན་ཊ་རི་ཡོ་མངའ་སྡེའི་གྲོས་ཚོགས་འཐུས་མིའི་འགྲན་རྩོད་ལ་མིང་འདོན་བྱུང་བའི་འོས་མི་སྐལ་བཟང་སྒྲོལ་མ་ལགས་ཡིན། ཟླ་བ་འདིའི་ཕྱི་ཚེས་19ཉིན་ལ་མངའ་སྡེའི་གུ་ཡངས་ཆབ་སྲིད་ཚོགས་པའི་ཚོགས་ཆེན་ཞིག་གི་སྐབས་སུ་མཐའ་མའི་གཞུང་འབྲེལ་གྱི་འཐུས་མི་དེ་གཏན་འབེབས་བྱེད་ཀྱི་འདུག་ད་གལ་ཏེ་ཅིག་གི་སྐབས་དེ་ལ་ཁོང་ལ་རྒྱལ་ཁ་སོན་པ་ཡིན་ན། ཨོན་ཊ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འགྲན་རྩོད་ནང་ལ་ཁོང་གུ་ཡངས་ཚོགས་པའི་ཨོན་ཊ་རི་ཡོ་གྲོང་ཁྱེར་གྱི་པག་ཌེལ་ས་གནས་ཀྱི་འོས་མི་དེ་ཆགས་ཀྱི་ཡོད་རེད། ས་གནས་དེ་ད་ཡང་ཅིག་གི་བོད་མི་མང་པོ་གནས་སྡོད་བྱེད་སའི་ས་གནས་གལ་ཆེན་པོ་དང་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་འདས་པའི་ལོ་ངོ་9ཙམ་གྱི་རིང་ལ་པག་ཌེལ་ས་གནས་ཀྱི་སྤྱི་ཁང་ནང་ལ་ཁོང་གི་ཕྱི་མི་དང་གཞོན་ནུ་སྡེ་ཚན་གྱི་འགན་འཛིན་གྱི་ཕྱག་ལས་ད་ལོ་ངོ་མང་པོ་ཞིག་གནང་ཡོད་རེད། དེ་ག་ནང་བཞིན་ས་གནས་ཀྱི་ད་བོད་མི་གཞིས་ཆགས་པ་དང་གཞོན་ནུ་ན་གཞོན་ཚོ་ལ་དམིགས་པའི་ལས་དོན་ཡང་གང་འཚམ་ཅིག་གནང་འདུག་སྐལ་བཟང་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀུན་བཟང་རིག་འཛིན་ལགས། ཨ་ནི་ཐོག་མར་དེ་ལ་ཡ་གོ་སྐབས་བཟང་པོ་འདི་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། སྐལ་བཟང་ལགས། ཁྱོད་རང་ད་ཅིག་ལི་བྷི་རལ་པར་ཊིའམ་ད་གུ་ཡངས་ཚོགས་པའི་གི་གྲོས་ཚོགས་ཀྱི་འོས་མི་ལ་མིང་འདོན་ག་འདྲ་བྱས་ནས་བྱུང་བ་རེད་པས། གྲོས་ཚོགས་ཀྱི་ཅིག་འགྲན་རྩོད་ནང་ལོགས་ལ་འོས་མི་ཆགས་སྟངས་དེ་འགྲེལ་བཤད་ཅིག་སྐྱོན་གནང་དང་། ལི་བྷི་རལ་པར་ཊི་གི་ཨོན་ཊ་རི་ཡོ་ལི་བྷི་རལ་པར་ཊི་གི་འོས་མི་ཐོབ་ཡ་དེ་ལ་ཡ་ཨ་ནི་ཁོ་རང་ཚོ་སྒྲིག་འཛུགས་གཞིར་བཟུང་གི་དང་པོ་དེ་ཚོགས་མི་ཡིན་དགོས་ཀྱི་ཡོད་རེད། ཚོགས་མི་ཆགས་པ་དང་དེ་ནས་སྙན་ཞུ་དེ་རྒྱབ་དགོས་ཀྱི་ཡོད་རེད། སྙན་ཞུ་ནང་ལ་ཡང་དམིགས་བསལ་གྱི་ད་ས་གནས་པག་ཌེལ་ཧའི་པག་བཞུགས་མཁན་གྱི་མི་25ནས་མཚན་རྟགས་བསྐྱོན་བྱས། ཨ་ནི་ང་དེ་ཡར་ལངས་རོགས་གནང་ཟེར་ནས་འོས་མི་གི་དེ་རེ་བ་དེ་ཞུ་དགོས་ཀྱི་ཡོད་རེད། ཨ་ནི་དེའི་མཉམ་དུ་ཨ་ནི་སྙན་ཞུ་དེ་གའི་ནང་ལ་ཡང་སོ་སོའི་གི་ལོ་རྒྱུས་དང་། ཨ་ནི་དེ་ཞུ་དགོས་པའི་དགོས་དོན་དང་དེ་གའི་ཆ་ཚང་ཉམས་མྱོང་དང་དེ་གའི་ཆ་ཚང་ཡར་བཀོད་བྱས། ཨ་ནི་དེ་གའི་སྒང་ལ་ཡང་ག་རེ་ཟེར་དེ་ལི་བྷི་རལ་པར་ཊི་གི་ཚོགས་པ་གི་འཐུས་མི་རྣམས་ནས་ཨ་ནི་འདི་སྒང་ལ་ཉམས་ཞིབ་གནང་བྱས། ཨ་ནི་ཟླ་བ་གཅིག་ནང་ལ་ཡང་ཐག་གཅོད་གནང་ནས་ཨ་ནི་མར་འོས་མི་གི་འཆར་གཞི་ནང་ལ་ཡང་བཀོད་ཀྱི་ཡོད་རེད། གྲོས་ཚོགས་ཀྱི་ད་འགྲན་རྩོད་ནང་ལ་ལངས་ཡས་ཀྱི་བསམ་བློ་འཁོར་ཡས་དེ་ག་འདྲ་བྱས་ནས་བྱུང་བ་རེད་པས། ད་དཔེར་ན་གྲོས་ཚོགས་ཀྱི་ཅིག་གི་འཐུས་མི་གི་འགྲན་རྩོད་ནང་ལ་ཁྱོད་རང་གིས་འདི་འདྲའི་དང་དུ་བླངས་ནས་ཡར་ལངས་ཡས་ཀྱི་ཐག་གཅོད་བྱས་པ་ཅིག་རེད་པས། ཡང་ཆབ་སྲིད་ཚོགས་པས་ཀྱིས་ཁྱོད་རང་ལ་ཡར་ལངས་རོགས་ཅིག་ཞུས་པ་ཅིག་རེད། ག་འདྲ་རེད། ད་འདི་གཉིས་ཆ་གི་རྐྱེན་གྱིས་ཆགས་ཀྱི་འདུག་གཅིག་དེ་ང་རང་དམིགས་ཡུལ་དཔེར་ན་ཆ་བཞག་ན་འདས་པའི་ལོ་10་12ཙམ་ནང་ལ་ཡ་ཨ་ནི་ལས་ཀ་གི་ཐོག་ནས་ཡིན་ནའི་རེད། ཡང་སྒེར་གྱི་ཐོག་ནས་དང་བླངས་ཀྱི་ཐོག་ནས་སྤྱི་ཚོགས་ཞབས་འདེགས་ཀྱི་ལས་ཀ་མང་པོ་ཅིག་བྱས་བྱས་འདི་སྒང་ལ་ཡ་གྲུབ་འབྲས་མང་པོ་ཅིག་ཐོན་ཡོད་རེད། ཨ་ནི་འདི་གའི་གི་ད་ཉམས་མྱོང་དང་གྲུབ་འབྲས་འདི་གའི་མང་པོ་ཅིག་དེ་ང་ཚོ་ས་གནས་དེ་ག་རང་ཡིན་ནའི་རེད། ཡང་འགོ་ཁྲིད་གནང་མཁན་གྱི་གཙོ་ཆེ་མི་སྣ་རྣམས་འདི་གའི་གི་མང་པོ་ཅིག་མཁྱེན་གྱི་ཡོད་རེད། དེ་སོང་ཙང་ཨ་ནི་ལི་བྷི་རལ་པར་ཊི་ཚོགས་མི་ནས་ཨ་ནི་དེའི་ནང་ལ་ཡ་ས་གནས་ནང་ལ་ཡ་ལས་ཀ་བྱེད་ཐུབ་མཁན་ལས་ཀ་འཇོན་མཁན་གྱི་ད་ནང་ལོགས་ནས་ཡང་མི་འཚོལ་གྱི་ཡོད་ཙང་། དེའི་ནང་ལོགས་ནས་ཡང་ད་ཁོ་རང་ཚོ་བསྐོ་བཞག་གནང་ཡ་ལ་ཡིན་ནའི་རེད། འབོད་སྐུལ་ཞུ་ཡ་ཡིན་ནའི་རེད། དེ་འདྲས་ཀྱི་ཅིག་ནང་ལོགས་ནས་ང་རང་ལ་ཡང་འབྲེལ་བ་གནང་སོང་། ཨ་ནི་དེའི་འབྲེལ་བ་དང་བྱས་ང་རང་གི་སྔོན་མ་ནས་སྤྱི་ཚོགས་སྒང་ལ་ཡང་ད་ཡ་གི་སྒང་ལ་སྲིད་བྱུས་ཀྱི་ཐོག་ནས་ལས་ཀ་དེ་གའི་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྤྱི་ཚོགས་ལ་ཡང་མི་མང་ལ་ཡང་ཕན་ཡག་གི་དེ་གའི་གི་ད་དམིགས་ཡུལ་དང་གཞི་བཟུང་གི་ད་དེ་ཚོ་གཉིས་མཉམ་དུ་མཐུན་བྱས་ཨ་ནི་རེས་ཡ་སྙན་ཞུ་བརྒྱབ་གནང་བ་ཡིན། ད་དེ་ནས་སྐལ་བཟང་ལགས་ཅིག་ད་གྲོས་ཚོགས་ཀྱི་ད་འོས་བསྡུའི་ནང་ལ་གལ་ཏེ་ཁྱོད་རང་ལངས་པ་ཡིན་ན་ཐོབ་ཀྱི་རེད་བསམ་པའི་གི་ཁྱོད་རང་ལ་གདེང་ཚོད་དེ་ག་འདྲ་ཞིག་བྱུང་སོང་། ད་གལ་ཏེ་ཡང་གྲོས་ཚོགས་ཀྱི་འགྲན་རྩོད་ནང་ལ་འོས་མཐའ་མའི་གི་འགྲན་བསྡུར་ནང་ལ་འོས་ཐོབ་པ་ཡིན་ན་གྲོས་ཚོགས་ཀྱི་འཐུས་མི་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་པའི་གི་གདེང་ཚོད་དེ་ག་འདྲ་ཞིག་བྱུང་སོང་། ལའོ། ད་གདེང་ཚོད་འདི་ད་གཙོ་བོ་འདི་ཁ་ས་འདི་ཉམས་མྱོང་དང་ཤེས་ཡོན་བྱས། ད་ག་ནང་བཞིན་འདས་པའི་ལོ་10ནང་ལོགས་ལ་ཡ་ལས་འཆར་ཡིན་ནའི་རེད། ཨ་ནི་ལས་འགུལ་ཡིན་ནའི་རེད། འདི་ཡ་མི་གནད་འགག་མང་པོ་ཅིག་སྒང་ལ་ཡ་ངེད་ཀྱི་ད་འཇོན་པའི་གི་འདི་དམིགས་བསལ་གྱི་ཆ་བཞག་ན་ད་གོ་སྒྲིག་བྱས་ཡིན་ནའི་རེད། འཛིན་སྐྱོང་བཀོད་ཇུས་བྱས་ཡིན་པ་ཡིན་ནའི་རེད། འདི་གའི་སྒང་ལ་ཨ་ནི་མི་རེ་རེ་གཉིས་རེ་གི་ད་དཀའ་ངལ་སེལ་ཡ་དང་བདེ་སྡུག་སེལ་ཡ་དང་འདི་མི་ད་སྟོང་ཕྲག་མང་པོ་ཅིག་སྒང་ལ་ཡ་ངེད་ཀྱི་གཞོན་ནུ་གཅིག་པུ་མ་ཡིན་པ་ཁྱིམ་ཚང་ཨ་ནི་ལོ་བྱིས་པ་ནས་བཟུང་བྱས་ཡི་གེ་ལོ་བགྲེས་པ་གི་འདི་གི་མི་མང་གི་ད་བདེ་སྡུག་མང་པོ་ཅིག་གནད་འགག་མང་པོ་ཅིག་སྒང་ལ་ཡང་ངེད་ཀྱིས་ལས་ཀ་བྱས་ཡོད་རེད། ཨ་ནི་དམིགས་སུ་བཀར་ནས་ཞུས་པ་ཡིན་ན་ཤེས་ཡོན་ཐོག་ལ་ཤེས་ཡོན་སློབ་སྦྱོང་བྱས། ད་ག་ནང་བཞིན་ཨི་མི་གྷི་རེ་ཤན་ལབ་དུས་སྐྱབས་བཅོལ་དང་གནས་སྤོས་ཀྱི་ལམ་ལུགས། ཨ་ནི་ད་ག་ནང་བཞིན་ཁྲིམས་དོན། ཨ་ནི་སྒྱུ་རྩལ་དང་རིག་གཞུང་། འཕྲོད་བསྟེན་འདི་གའི་སྒང་ལ་ཡང་ལས་འཆར་མང་པོ་ཅིག་སྒང་ལ་ཡང་ངེད་ཀྱིས་གྲུབ་འབྲས་བཏོན་བཞག་ཡོད་རེད། འདི་གི་སྤྱི་ཚོགས་ཀྱི་ སྤྱི་ཚོགས་ཡར་རྒྱས་བཏང་ཡག་གི་ལས་འགུལ་དེ་དེ་གའི་མང་པོ་ཅིག་ད་སྲིད་ཇུས་དང་སྲིད་དོན་སྒང་ལ་ཡང་གནས་ཀྱི་ཡོད་རེད། ཡིན་ནའི་སྲིད་ཇུས་དང་སྲིད་དོན་གྱི་ལས་ཀ་མ་ནས་ཀྱི་སྲིད་ཇུས་དེ་གའི་དེ་ཆ་ཚང་ཨ་ནི་མ་གི་འོག་ལ་ད་ང་ཚོ་མི་མང་ལ་ཡང་ཁྱད་པར་ཞེ་དྲག་བཟོ་གི་ཡོད་རེད། དེ་སོང་ཙང་དེ་ཨ་ནི་ད་ག་ནང་བཞིན་ཡང་ང་རང་གི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ཡང་ག་ས་ལས་ཀ་གཅིག་པུ་ཐོག་ནས་མ་ཡིན་པ་སྒེར་གྱི་ཐོག་ནས་ཚོགས་པ་གལ་ཆེན་པོ་མང་པོ་ཅིག་ཧའི་པཱག་པཱག་ཌེལ་ནང་ལོགས་ལ་ཡང་ད་ལྟ་ད་ཁང་པའི་གི་ལས་འགུལ་ཁང་པའི་ལས་འགུལ་ཡིན་ནའི་རེད། འཕྲོད་བསྟེན་ལས་འགུལ་ཁྲིམས་དོན་ལས་འགུལ་དེ་གའི་གི་འགོ་ཁྲིད་ཀྱི་སྒྲིག་འཛུགས་ནང་ལ་ཡང་ང་ད་ལྟ་ག་ས་དེ་བོཌ་མེམ་བར་ཞུས་པ་ཡིན་ནའི་རེད། ད་རྒྱུན་ལས་དེ་གི་ཉམས་མྱོང་དེ་མང་པོ་ཡོད། དེ་སོང་ཙང་གང་ནས་བྱས་ནས་མ་གི་འོག་གི་སྤྱི་ཚོགས་ཞབས་འདེགས་ཡ་གང་ནས་འགོ་ཁྲིད་ནས་བྱས་ནས་མ་གི་འོག་གི་སྤྱི་ཚོགས་ཀྱི་ལས་འགུལ་སྒང་ལ་ཡང་ཉམས་མྱོང་འདི་གའི་ཆ་ཚང་དང་ཨ་ནི་གྲུབ་འབྲས་འདི་གའི་མང་པོ་ཅིག་ཡོད་ཙང་ཨ་ནི་ང་རང་གི་གདེང་ཚོད་འདི་ད་འདི་སྒང་ནས་སླེབས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཡ་གྱལ་ལ་ཡ་ཐོབ་ཐུབ་ཡག་གི་གདེང་ཚོད་ཡ་ད་ག་སྒང་སླེབས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཡང་ལས་ཀ་ཡ་གྱལ་སླེབས་ནས་ལས་ཀ་ཡག་པོ་ཅིག་བྱེད་ཐུབ་ཡག་དང་མུ་མཐུད་ནས་ཨ་ནི་ག་ས་གྲུབ་འབྲས་ད་ལྟ་བར་དུ་བཏོན་པ་ལས་ལྷག་བཏོན་ཐུབ་ཡག་གི་གདེང་ཚོད་ཡང་ད་ག་རང་བྱུང་གི་ཡོད་རེད། ལགས་སོ། སྐལ་བཟང་ལགས། ད་ལྟའི་ཆ་ལ་ཅིག་ལི་བྷི་རལ་གུ་ཡངས་ཚོགས་པའི་གི་མིང་འདོན་བྱས་པའི་གི་འོས་མི་གཅིག་ཁྱོད་རང་ཆགས་ཀྱི་ཡོད་རེད། འོས་མི་གཞན་པ་མང་ལོས་འགྲོ་གི་ཡོད་རེད། འོས་མི་གཞན་དག་ད་ལྟ་ད་གཅིག་ཡོད་རེད། སྔོན་མ་ཡིན་ན་གསུམ་ཡོད་རེད། དེ་ནས་ད་གཅིག་དེ་མར་ཐོན་བྱས་དགོངས་པ་ཞུས་བྱས་ད་ད་ལྟ་ང་དང་ཀེ་ནེ་ཌི་ཡན་ང་རང་ཀེ་ནེ་ཌི་ཡན་བོད་རིགས་ཅིག་རེད་བ། ད་གཞན་དག་དེ་ཀེ་ནེ་ཌི་ཡན་དབྱིན་ཇི་བུད་མེད་ཅིག་ཡོད་རེད་ལ། སྐལ་བཟང་ལགས་ཅིག་ད་རྣམ་པ་ཚོ་ད་གུ་ཡངས་ཚོགས་པའི་གི་འཐུས་མི་གཉིས་གྲོས་ཚོགས་ཀྱི་ད་འགྲན་རྩོད་ནང་ལ་གྲོས་ཚོགས་ཀྱི་འོས་བསྡུའི་ནང་ལ་འཐུས་མི་གཉིས་མིང་འདོན་གནང་བ་རེད་གསུངས་སོང་། འཐུས་མི་གཉིས་དེ་ནས་ད་གཅིག་གཏན་འབེབས་གནང་དགོས་ཀྱི་ཡོད་དུས་ཙམ་པ། འཐུས་མི་གཏན་འབེབས་གནང་ཡས་དེ་ག་དུས་གནང་གི་ཡོད་རེད། འཐུས་མི་གཏན་འབེབས་གནང་སྟངས་དེ་ག་འདྲ་ཞིག་གནང་གི་རེད་བས། ད་མཐའ་མའི་གི་ཅིག་ད་འོས་བསྡུའི་ནང་ལ་འགྲན་རྩོད་བྱེད་མཁན་གྱི་འཐུས་མི་དེ་ག་འདྲ་ཞིག་ནས་གཏན་འབེབས་གནང་གི་རེད་བས། ལགས་སོ། གཏན་འབེབས་གནང་སྟངས་དེ་དང་པོ་དེ་ལ་ཡ་ད་གལ་ཆེ་ཤོས་དེ་ད་ལྟ་ལི་བྷི་རལ་གྱི་ཨོན་ཊེ་རི་ཡོ་ལི་བྷི་རལ་གྱི་ཚོགས་མི་གཅིག་པུ་མ་ཡིན་པ་ད་པཱག་ཌེལ་དང་ཧའི་པཱག་ང་རང་ཚོ་གི་ས་གནས་པཱག་ཌེལ་ཧའི་པཱག་གི་ནང་ལ་གནས་པའི་གི་ཨ་ནི་ལི་བྷི་རལ་པར་ཊི་གི་ཚོགས་མི་ཚང་མ་ལ་ཡ་ཨ་ནི་ཚོགས་འདུ་ལ་ཡ་བསྐོང་གི་རེད། ཚོགས་འདུ་ལ་ཡ་གདན་འདྲེན་ཞུ་གི་རེད། ཨ་ནི་འདི་ནང་ལ་ཚོགས་འདུ་ལ་ཡ་ཕེབས་མཁན་རྣམ་པ་ཚོ་གིས་ཨ་ནི་ག་རེ་ཟེར་ང་རང་གཉིས་ད་ལྟ་འོས་མི་གཉིས་ལྷག་ཡོད་རེད། འོས་མི་གཉིས་ནང་གི་ཨ་ནི་མ་གི་ང་རང་ཚོ་གསུང་བཤད་གནང་ཡག་གི་གོ་སྐབས་ཤིག་གནང་གི་རེད། ཨ་ནི་འདི་ཚར་བའི་གཞུག་གུ་ལབ་སང་ཨ་ནི་ཕ་གིའི་ཚོགས་མི་ཕ་གིའི་ཚོགས་འདུ་ལ་ཕེབས་པ་རྣམ་པ་ཚོ་གིས་ཨ་ནི་འོས་ཤོག་བླུག་གི་རེད། འདི་ཨ་ནི་འོས་ཤོག་འདི་ད་རེས་ཟླ་བའི་གི་ཕྱི་ཟླ་12ཀྱི་ཚེས་པ་19གཟའ་མིག་དམར་ལ་ཡ་ཨ་ནི་ས་གནས་པཱག་ཌེལ་ཧའི་པཱག་གི་ནང་ལོགས་ལ་ཡ་ཚོགས་ཁང་ཞིག་ནང་ལ་ཡ་གནང་གི་ཡོད་རེད། ས་གནས་ཀྱི་བོད་མི་ཚོ་གིས་ཁྱོད་རང་ཅིག་གི་གུ་ཡངས་ཚོགས་པའི་གི་འོས་མི་ལ་གཏན་འབེབས་ཡོང་བ་ལ་ཅིག་གི་མཐུན་འགྱུར་རོགས་རམ་དང་ཕན་ཐོགས་དང་རྒྱབ་སྐྱོར་ག་རེ་བྱེད་ཐུབ་ཀྱི་རེད། རྒྱབ་སྐྱོར་བྱེད་ཐུབ་པས་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ན་ག་རེ་བྱེད་ཐུབ་ཀྱི་རེད། ལགས་རྒྱབ་སྐྱོར་གནང་ཡ་ཞེ་དྲག་ཡོད་རེད། རྒྱབ་སྐྱོར་གནང་ཡ་དེ་ད་གཙོ་ཆེ་ཤོས་དེ་ཨ་ནི་ཚོགས་མི་ནང་ལ་ཡ་ཞུགས་ཟིན་པའི་གི་ད་ཚོགས་མི་རྣམས་ཚོགས་མི་དེབ་སྐྱེལ་ནང་ལ་ཐེབས་ཚར་བའི་གི་ཚོགས་མི་ཚང་མ་ནས་ཨ་ནི་དེ་ཚོགས་འདུའི་ད་ལྟ་ དེབ་སྐྱེལ་བྱས་པའི་གི་འཐུས་མི་ཚོ་གི་ལབ་ཀྱི་ཡོད་རེད་བ། ཚོགས་མི་ཚོ་གི་ཡོད། ལའོ། དེབ་སྐྱེལ་བྱས་ཚར་བའི་གི་ལའོ་བྱས་པའི་གི་ད་ཚོགས་མི་ཚང་མ་ནས་པག་ཌེལ་དམིགས་བསལ་པག་ཌེལ་ཧའི་པག་ཞུ་མཁན་ཚོགས་མི་ཚང་མ་ནས་ཨ་ནི་ཚོགས་འདུ་འདི་ནང་ལ་ཡ་ཕེབས་ཐུབ་པ་གནང་དགོས་ཡོད་རེད། ཚོགས་འདུ་ནང་ལ་ཡ་ད་ཚོགས་མི་དེབ་སྐྱེལ་ནང་ལ་ཡོད་པ་ཡིན་ན་ཡང་ཚོགས་འདུ་ནང་མ་ཕེབས་པ་ཡིན་ན་འདི་འོས་ཤོག་བླུག་ཡ་དང་རྒྱབ་སྐྱོར་གནང་ཡ་གོ་སྐབས་འདི་རག་གི་མ་རེད། སོ་འདི་རྒྱབ་སྐྱོར་ད་གནང་ཡ་འདི་གལ་ཆེ་ཤོས་འདི་ད་ད་རིང་གི་གོམ་པ་འདི་ད་རིམ་པ་འདི་དང་པོ་ཡིན་ཙང་ཡ་གི་སླེབས་ཡ་ལ་ཡ་རིམ་པ་དང་པོ་འདི་ནང་ལ་ཡ་ད་གལ་ཆེ་ཤོས་འདི་འདི་ཚོགས་འདུ་ལ་ཕེབས་ཡ་བྱས་ཨ་ནི་ཚེས་པ་19 ཕྱི་ཟླ་12ཀྱི་19གཟའ་མིག་དམར། ཨ་ནི་ཆུ་ཚོད་6པ་ལ་ཡ་ཕ་གིའི་ཚོགས་ཁང་ནང་ལ་ཡ་འབྱོར་དགོས་ཀྱི་ཡོད་རེད། ཨ་ནི་འདིའི་ནང་ཕེབས་བྱས་ཨ་ནི་འོས་ཤོག་འདི་ཨ་ནི་ང་ལ་ཡ་བླུག་དགོས་ཀྱི་ཡོད་རེད། ད་འདི་གས་འདི་ང་ལ་འདི་གས་གནང་བ་ཡིན་ན་ཨ་ནི་ང་ལ་རྒྱབ་སྐྱོར་འདི་ཆེན་པོ་ཆགས་ཀྱི་ཡོད་རེད། ད་ནང་བཞིན་ཡང་འདི་ནང་ལ་ཕེབས་མ་ཐུབ་མཁན་གལ་སྲིད་ཡང་དེབ་སྐྱེལ་བྱེད་ཡ་ལ་ཡ་ཕྱི་དྲགས་པ་ཡོད་ན་ཡང་ང་ཚོ་ལ་ཡ་དང་བླངས་ཀྱི་ཐོག་ནས་ཡང་རོགས་པ་གནང་ཡ་ད་འདི་འདྲའི་གི་གོ་སྐབས་ཡང་ཡོད་རེད། ད་གོང་ལ་འདི་གསུངས་སོང་། ཚོགས་འདུ་ལ་ཕེབས་ནས་ཨ་ནི་ཅིག་ད་ས་གནས་བྱུང་བ་ཡིན་ན་ས་གནས་བོད་མི་ཚོ་གི་འོས་ཤོག་དེ་ཁྱོད་རང་ལ་བླུག་དགོས་ཀྱི་ཡོད་རེད་གསུངས་སོང་། ཁྱོད་རང་ལ་བོད་མི་ཚོ་གི་རྒྱབ་སྐྱོར་ག་རེ་བྱས་ནས་བྱེད་དགོས་ཀྱི་རེད། བོད་མི་ཚོས་ཁྱོད་རང་ལ་འོས་ག་རེ་བྱས་ནས་བླུག་དགོས་ཀྱི་རེད། རྒྱུ་མཚན་གཅིག་གཉིས་ཅིག་གསུངས་དང་། ལགས་ལགས། ད་རྒྱུ་མཚན་འདི་ རྒྱུ་མཚན་འདི་མང་པོ་ཡོད་རེད་དེ། ད་རྒྱུ་མཚན་གཅིག་གཉིས་ཞུས་པ་ཡིན་ན། གཅིག་ནས་ང་རང་བོད་རིགས་ཅིག་རེད། ཨ་ནི་བོད་རིགས་གཅིག་པུ་ཡིན་པ་ཙམ་གྱིས་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་དགོས་ཀྱི་ཡོད་མ་རེད་དེ། ཡིན་ནའི་བོད་རིགས་ཅིག་ཡིན་པའི་ཆ་ནས་ང་རང་ཚོ་བོད་རིགས་ཀྱི་བདེ་སྡུག་དང་བོད་རིགས་ཀྱི་དཀའ་རྙོག་ད་ལྟ་དཀའ་ངལ་དང་འདི་གའི་ཆ་ཚང་འདི་ང་རང་ཚོ་འཚོ་བ་འདི་ཉམས་མྱོང་འདི་གཅིག་པ་བྱས། ད་ག་ནང་བཞིན་ང་རང་ཆ་བཞག་པ་ཡིན་ན་དཔེར་ན་ཆ་བཞག་ན་ཆུང་དུས་ནས་རྒྱ་གར་ལ་ཡ་ང་རང་ཚོ་སྐྱབས་བཅོལ་གྱི་བོད་གཞུང་གི་སློབ་གྲྭ་ལ་ཡ་སློབ་གྲྭ་ནས་ཆུང་དུས་ལོ་5་ནས་འཚར་ལོངས་བྱས་པའི་གི་བོད་རིགས་ཅིག་ཡིན། ད་ག་ནང་བཞིན་ང་རང་ཚོ་Parkdale High Park ཞུ་མཁན་ཡིན་ནའི་རེད། ཁེ་ན་ཌ་ལ་ཡ་ཕེབས་པ་རྣམ་པ་ཚོ་ད་ང་རང་ཚོ་ཚང་མ་དེ་ས་གནས་སྤོས་ནས་བོད་ནས་ཡིན་ནའི་རེད། རྒྱ་གར་ནས་ཡིན་ནའི་བལ་ཡུལ་ཡིན་ནའི་ག་བ་ནས་ཡིན་ནའི་ད་ལུང་པ་ག་བ་ནས་དེ་ལ་ཕེབས་པ་ཡིན་དུས་ང་རང་ཚོ་ཉམས་མྱོང་དེ་གཅིག་པ་ཆགས་ཀྱི་ཡོད་རེད། ཨ་ནི་འདིའི་ནང་ལ་ཡ་ཉམས་མྱོང་གཅིག་པུ་མ་ཡིན་པ་ད་ང་རང་གི་ཐོག་ནས་དམིགས་སུ་བཀར་ནས་ཞུས་པ་ཡིན་ན་ང་རང་དེ་སྤྱི་ཚོགས་ཀྱི་ལས་ཀ་ལས་འགུལ་སྒང་ལ་ཡ་ག་ས་དགའ་བོ་གཅིག་པུ་མ་ཡིན་པ་སེམས་ཤུགས་ཀྱི་ཐོག་ནས་ད་ལྟ་བར་དུ་ཡང་ལོ་10་ལྷག་ཙམ་ཅིག་ངེད་ཀྱིས་ལས་ཀ་བྱས་ཡོད་རེད། ཨ་ནི་དེ་དང་དེ་བཞིན་གྱི་ལས་ཀ་གཅིག་པུ་མ་ཡིན་པ་ལས་ཀ་དེ་སྒང་ནས་གྲུབ་འབྲས་མང་པོ་ཅིག་ད་གཞོན་ནུ་དང་ཁྱིམ་ཚང་གི་དཀའ་ངལ་སེལ་ཡ་དེ་གཞོན་ནུ་ལ་ཡང་ལས་ཀ་ཐོབ་ཡ་བྱས། གཞོན་ནུ་ལ་ཡང་དཔེར་ན་ཆ་བཞག་ན་སློབ་སྦྱོང་གི་ཐོག་ནས་ཡིན་ན་ག་ས་མཐོ་སློབ་ཆུང་དུས་ད་འཛིན་གྲྭ་ལྔ་པ་དྲུག་པ་བརྒྱད་པ་དེ་ནས་ཡར་བྱས། ཨ་ནི་ཡ་གི་ལས་ཀ་མ་ཐོབ་བར་དུ་དེའི་བར་དུ་རོགས་པ་བྱེད་ཡ་ཡིན་ནའི་རེད། དེ་ག་ནང་བཞིན་ཡང་ག་རེ་ཟེར་ང་རང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་སྒྱུ་རྩལ་འདི་གའི་སྒང་ལ་ཡང་ལས་ཀ་ལས་འགུལ་སྤེལ་ཡ་ཡིན་ནའི་རེད། འདི་གའི་མང་པོ་ཅིག་སྒང་ལ་ཡང་ངེད་ཀྱི་སེམས་ཤུགས་དང་གཅིག་པུ་མ་ཡིན་པ་འདིའི་སྒང་ལ་གྲུབ་འབྲས་མང་པོ་ཅིག་བཏོན་བཞག་ཡོད་རེད། ཨ་ནི་འདི་སོང་ཙང་ལའང་འདི་སོང་ཙང་ཨ་ནི་ག་ས་ང་རང་བོད་ད་འདི་གའི་ཉམས་མྱོང་དང་དམིགས་ཡུལ་དང་འདི་གའི་འདི་ད་འཇོན་གྱི་ཡོད་པའི་གི་མི་རིགས་མི་ཅིག་ཡིན་ཙང་ཨ་ནི་འདི་ལ་ཡང་གལ་སྲིད་རྒྱབ་སྐྱོར་ཡག་པོ་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོ་འདི་གྲོས་ཚོགས་ནང་ལ་ཡང་སླེབས་པ་ཡིན་ན་དེ་ལས་ལྷག་པའི་གི་ང་ཚོ་འདི་ལས་ཀ་མང་པོ་སྒྲུབ་ཡ་ཞིག་ལྷག་བསྡད་ཡོད་རེད། འདི་གའི་འདི་སྒྲུབ་ཐུབ་ཀྱི་རེད། ད་དེ་སྔ་ལོ་གཅིག་ཙམ་གྱི་གོང་ལ་ཁྱོད་རང་ལ་དེའི་སྐོར་ལ་བཀའ་འདྲི་ཞུས་བྱུང་སོང་། ད་ལྟ་ཁེ་ན་ཌའི་ནང་གི་བོད་མི་གཞོན་ནུ་ན་གཞོན་ཚོ་གི་ཁྲོད་ལ་ད་གང་ལྟར་བོད་ཀྱི་རིག་གཞུང་དང་སྒྱུ་རྩལ་སྲུང་སྐྱོབ་དང་དར་སྤེལ་ཡོང་ཡས་ཀྱི་ཐད་ལ་ཁྱོད་རང་གིས་དྲ་རྒྱ་ཅིག་སྒོ་ཕྱེ་འདུག་དྲིལ་བུ་ཟེར་ཅིག་ད་འདི་སྐོར་ལ་ང་ཚོ་དུས་ཚོད་བྱུང་བ་ཡིན་ན་གླེང་སློང་བྱེད་ཀྱི་ཡིན། འདི་དང་ཆབས་ཅིག་ཡང་ན་ཁྱོད་རང་གིས་འདི་གསུངས་སོང་། ད་ལས་དོན་འདི་ཚོའི་ཐོག་ནས་ཕྱི་མི་དང་གཞོན་ནུ་ན་གཞོན་འཕྲོད་བསྟེན་ལ་སོགས་པའི་ཐད་ལ་གྲུབ་འབྲས་གང་འཚམ་ཅིག་བཏོན་ཡོད་གསུངས་སོང་། ད་དུས་ཚོད་བྱུང་བ་ཡིན་ན་འདི་སྐོར་ལ་བཀའ་མོལ་ཞུ་གི། ད་དང་པོ་ང་འདི་མ་ཞུ་བའི་གོང་ལ་འདི་ཅིག་བཀའ་འདྲི་ཞུ་གི། ད་ཚོགས་འདུ་ཅིག་ཟླ་བ་འདིའི་ཕྱི་ཚེས་19་ཉིན་ལ་འོས་མི་གཏན་འབེབས་བྱེད་ཀྱི་གུ་ཡངས་ཚོགས་པའི་གི་ལི་བྷི་རལ་ཚོགས་པའི་ད་གྲོས་ཚོགས་ཀྱི་འོས་མི་གཏན་འབེབས་བྱེད་ཀྱི་ཚོགས་འདུ་གལ་ཆེན་པོ་ཅིག་ཚོགས་ཀྱི་ཡོད་རེད་གསུངས་སོང་། ཚོགས་འདུ་འདིའི་ནང་ལ་ཡང་ཅིག་གི་ཁེ་ན་ཌའི་གི་མི་སེར་མ་ཡིན་པ་ཡིན་པ་ཡིན་ནའི་མཉམ་ཞུགས་བྱེད་ཆོག་གི་ཡོད་ས་རེད། འོས་འཕང་ཡས་ཀྱི་གོ་སྐབས་དང་ཐོབ་ཐང་ཡོད་ས་རེད་པས། ལགས་འོང་རེད། ད་འདི་ཚོགས་པའི་གི་སྲིད་དོན་ཚོགས་པའི་གི་སྒྲིག་འཛུགས་ཀྱི་ཐོག་ནས་ཞུས་པ་ཡིན་ན། འདི་ཁེ་ན་ཌ་གི་མི་སེར་ཡིན་དགོས་ཀྱི་ཡོད་མ་རེད། ཁེ་ན་ཌ་ནང་ལ་ཡ་ད་ང་ད་ཊོ་རོན་ཊོ་ནང་ལ་ཡིན་ནའི་རེད། ཁེ་ན་ཌ་ནང་ལ་ཡ་བཞུགས་མཁན་གྱི་ཨ་ནི་ལག་ཁྱེར་ཡོད་པ་ཙམ་གྱིས་ད་བཞུགས་ཆོག་གི་ཡོད་པ་ཙམ་གྱིས་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་མི་སེར་ཡིན་དགོས་ཀྱི་ཡོད་མ་རེད། ད་ང་ཚོའི་དེ་ཁེ་ན་ཌ་ལ་ཆ་བཞག་ན་Permanent Residents, Convention Refugee ཨ་ནི་ད་ནང་བཞིན་དེ་ལ་ཡ་Refugee Claimant ད་དེ་གའི་ཚང་མ་ཅིག་ཁྲིམས་དོན་གྱི་ཐོག་ནས་ལག་ཁྱེར་ཡོད་པའི་ཤ་སྟག་རེད། ཨ་ནི་ཚང་མ་འདི་ནང་ལ་ཡ་ད་ཚོགས་མི་གི་ཕོམ་ཤོག་དེ་བྱས། ཨ་ནི་ཚོགས་མི་གི་དངུལ་དེ་ད་ལོ་གཅིག་གི་དངུལ་དེ་དཔེར་ན་ཆ་བཞག་ན་སྒོར་མོ་10་རེད། ཚོགས་མི་ཞུགས་ཡ་ལ་དེ་གའི་དེ་གནང་ཡོད་པ་ཡིན་ན་ཨ་ནི་ཚང་མ་འདི་ནང་ལ་ཡ་ཚོགས་མི་ནང་ལ་ཡ་ཚུད་བྱས་ཨ་ནི་འོས་འདེམས་གནང་ཡ་གི་ཐོབ་ཐང་ཡིན་ནའི་རེད། ཡང་ཚོགས་འདུ་ནང་ལ་ཡ་བསམ་འཆར་བཤད་ཡ་ཡིན་ནའི་རེད། སྲིད་བྱུས་ཀྱི་ཐོག་ལ་ཡ་སྐད་ཆ་བཤད་ཡ་ཡིན་ནའི་དེ་གའི་ཆ་ཚང་གི་ཐོབ་ཐང་དེ་གཅིག་པ་གཅིག་རྐྱང་ཡོད་རེད། ད་འདི་སྐལ་བཟང་ལགས་ད་ཁྱོད་རང་ཅིག་གི་དམངས་གཙོ་ཟེར་དགོས་རེད་གང་ལྟར་ཁྱོད་རང་གུ་ཡངས་ལི་བྷི་རལ་ཆབ་སྲིད་ཚོགས་པའི་གི་མིང་ཐོག་ནས་ད་འོས་ལངས་ཀྱི་ཡོད་རེད། ལི་བྷི་རལ་ཆབ་སྲིད་ཚོགས་པ་དེ་ད་ལྟ་ཅིག་རྣམ་པ་ཚོ་བཞུགས་སའི་གི་ཊོ་རོན་ཊོ་ས་ཁུལ་དང་དེ་ག་ནང་བཞིན་ཁེ་ན་ཌའི་སྤྱིའི་ནང་ལ་ཡང་ཆབ་སྲིད་ཚོགས་པ་གནད་འགག་ཆེ་ལོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་སྐབས་སུ་ཆ་བཞག་པ་ཡིན་ན་གནད་འགག་ཆེ་ཤོས་དེ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ཁེ་ན་ཌི་ཡན་གྱི་རྒྱལ་སྤྱིའི་གི་གཞུང་དེ་ཨ་ནི་ལི་བྷི་རལ་ཆབ་སྲིད་ཚོགས་པ་གིས་འཇུས་གནང་ཡོད་རེད། ཆབ་སྲིད་ཚོགས་པ་འགོ་ཁྲིད་གནང་གི་ཡོད་རེད། ང་རང་ཚོ་ དབུས་གཞུང་དེ་ཟེར་གྱི་ཡོད་ར། ཁེ་ན་ཌའི་དབུས་གཞུང་དེ་རེད་བ། དབུས་གཞུང་ལའང་དབུས་གཞུང་དེ་ལི་བྷི་རལ་པར་ཊི་རེད། མངའ་སྡེ་གི་གཞུང་དེ་ཡང་ད་ལྟ་ཨོན་ཊེ་རི་ཡོ་གི་གཞུང་དབུས་གཞུང་དེ་རང་ཡང་ཨོན་ཊེ་རི་ཡོ་དེ་ཡང་ལི་བྷི་རལ་པར་ཊི་ཚོགས་པ་དེ་སྲིད་དོན་ཚོགས་པ་དེ་ཆགས་བསྡད་ཡོད་རེད། འདས་པའི་ལོ་ 16་རིང་ལ་ཡ་ད་རང་གཞུང་ནང་ལ་ཡ་ད་གཞུང་འཛིན་གནང་མཁན་དེ་ཚོགས་པ་ད་རང་རེད། དེ་སོང་ཙང་ཨ་ནི་ད་ལྟའི་གནས་སྐབས་ལ་ད་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ཁེ་ན་ཌའི་ནང་ལ་གཞི་རྐང་གཅིག་གི་ཡང་ཆབ་སྲིད་ཚོགས་པ་ཆེ་ཁག་ག་ཚོད་ཡོད་རེད། ཆེ་ཁག་ཞུས་པ་ཡིན་ན་ད་བཞི་ཡོད་རེད། ནང་ལ་ཡ་ད་ད་ལྟ་ང་ཚོའི་ལི་བྷི་རལ་ཆབ་སྲིད་ཚོགས་པ་བྱས། དེ་ནང་བཞིན་ཀོན་སར་ཝེ་ཊིབ་ཚོགས་པ་བྱས། ཨ་ནི་དེ་ནས་New Democratic Party NDP ཚོགས་པ་བྱས། ཨ་ནི་བཞི་པ་དེ་གྷི་རིན་པར་ཊི། ལི་བྷི་རལ་ཆབ་སྲིད་ཚོགས་པའི་གི་ཁྱོད་རང་འོས་མི་ཆགས་ནས་མཐའ་མའི་འོས་བསྡུ་གི་འགྲན་རྩོད་ནང་ལ་ཁྱོད་རང་ལ་རྒྱལ་ཁ་ཐོབ་པ་ཡིན་ན། རྒྱལ་ཁ་སོན་པ་ཡིན་ན། ཁྱོད་རང་གི་གཅིག་གི་གྲོས་ཚོགས་ཀྱི་འཐུས་མི་གཅིག་གི་མིང་ཐོག་ནས་དམིགས་བསལ་གྱི་ནུས་པ་འདྲ་བོ་ཅིག་ད་ལྟའི་ཕྱག་ལས་གནང་བཞིན་པ་དེ་ལས་ལྷག་པའི་གི་དམིགས་བསལ་གྱི་ནུས་པ་ག་རེ་སྟོན་ཐུབ་ཀྱི་རེད་དགོངས་ཀྱི་འདུག། དམིགས་བསལ་གྱི་ནུས་པ་དེ་ད་སྟོན་ཐུབ་ཡ་དེ་མང་པོ་ཅིག་ད་སྲིད་ཇུས་དང་ཨ་ནི་ལས་འགུལ་སྒང་ལ་ཡ་ད་དཔེར་ན་ཆ་བཞག་ན་སྲིད་ཇུས་དེ་ད་ད་ལྟའི་སྐབས་སུ་ལི་བྷི་རལ་ཚོགས་པ་ནས་སྲིད་ཇུས་མང་པོ་ཅིག་ད་ལྟ་དེ་ཁང་པའི་གི་གནས་སྟངས་ད་ད་ལྟ་ཉེ་ཆར་དཔེར་ན་ཆ་བཞག་ན་གཞུང་ནས་ཡ་ས་ཡ་125ཁང་པའི་གི་ཐོག་ལ་ཡ་ད་ད་ལྟ་ཁང་པ་དེ་ཁང་གླ་བཏང་ཡ་གི་ཁང་པ་དེ་ཉུང་དྲགས་ཙང་དཔེར་ན་ཆ་བཞག་ན་པཱརྐ་ཌེལ་ཆ་བཞག་ན་40%ཅིག་ཁང་གླ་སྒང་ལ་བཞུགས་མཁན་གྱི་མི་མང་དེ་ཁང་གླ་ཐོག་ནས་བཞུགས་ཀྱི་ཡོད་རེད། ད་ཁང་གླ་དེ་གས་དེ་ཡར་འཕར་འགྲོ་དུས་ཙམ་པ་ལ་ཡ་མི་མང་འགྲོ་དུས་ཙམ་པ་ལ་ཡ་ད་དེ་ཁང་གླ་བཏང་ཡ་དེ་ཁང་པ་དེ་གས་ཉུང་དྲགས་བྱས། གཅིག་ད་རྒྱུ་མཚན་གཅིག་འདི་སྒང་ཐུག་གི་ཡོད་རེད། འདི་སོང་ཙང་ལི་བྷི་རལ་པར་ཊི་ཕྱོགས་ནས་ད་ཉེ་ཆར་གསལ་བསྒྲགས་སྒྲུབ་བཞིན་པ་རེད། ས་ཡ་125ཨ་ནི་ཨོན་ཊེ་རི་ཡོ་ནང་ལོགས་ལ་ཡ་འདིའི་ཐོག་ལ་ཡ་ཨ་ནི་ཁང་གླ་བཏང་ཡ་གི་ཁང་པ་མང་རུ་བཏང་ཡ་དང་འདི་གའི་སྒང་ལ་ཡ་རོགས་རམ་གནང་ཡ་གི་འདི་གསུངས་ཡོད་རེད། དེ་ག་ནང་བཞིན་ད་ཨེ་ཇུ་ཀེ་ཤན་ཤེས་ཡོན་སློབ་སྦྱོང་གི་ཐོག་ནས་ཞུས་པ་ཡིན་ན་མཐོ་སློབ་ཀྱི་ཤེས་ཡོན་འདི་གའི་དེ་ཤེས་ཡོན་གྱི་གླ་རིན་འདི་གའི་དེ་ཆ་ཚང་ཡང་ང་རང་ཚོ་ད་དཔལ་འབྱོར་གྱི་ཐོག་ནས་ཉམ་ཐག་རྣམ་པ་དང་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཡོད་པ་རྣམ་པ་ལ་ཡང་འདི་གའི་ཆ་ཚང་ཡང་ག་རེ་ཟེར་མེད་པ་གླ་རིན་སྤྲད་མ་དགོས་ཡ་བཟོས་ཡོད་རེད། ད་འདི་ཤེས་ཡོན་ཐོག་ནས་གཞན་དག་ནང་བཞིན་ལི་བྷི་རལ་གྱི་ད་ལྟ་སྲིད་ཇུས་ཀྱི་ཐོག་ནས་ཡང་ང་རང་ཚོ་གཞོན་ནུ་ལ་ཡང་ལས་ཀ་ཐོབ་ཡ་དང་གཞོན་ནུ་ལ་ཡང་སློབ་སྦྱོང་གི་གཞི་བཟུང་སློབ་སྦྱོང་ག་རེ་གནང་ཡོད་འདིའི་ཐོག་ལ་ཡང་ལས་ཀ་རག་ཡ་དང་འདི་གའི་གི་ཐོག་ལ་ཡང་སྲིད་ཇུས་འདི་ད་ཡི་གེ་གྲོས་ཚོགས་ནང་སླེབས་དུས་ཙམ་པ་ལ་འདི་གའི་ཚང་མ་སྲིད་ཇུས་འདི་གའི་སྒང་ལ་ཡང་ང་ཚོ་སྐད་ཆ་བཤད་ཡ་དང་ཡར་རྒྱས་བཏང་ཡ་དང་འདི་གའི་སྒང་ལ་ཡང་བཤད་དགོས་ཀྱི་བསམ་འཆར་འདི་གའི་འདི་ཡང་ཞུ་དགོས་ཀྱི་ཡོད་རེད། ད་པཱརྐ་ཌེལ་ཧའིཌ་པཱརྐ་གི་འདི་ནང་ལ་ང་ཚོའི་ད་ལྟ་འདི་ནང་ལ་ཡང་ཨི་མི་གྷི་རེ་ཤན་འདི་དང་སྐྱབས་བཅོལ་དང་ས་ག་ས་འདི་གནས་སྤོས་ཀྱི་ད་དཀའ་ངལ་མང་པོ་ཅིག་ཡོད་རེད། འདི་ནང་ལ་ཡང་ཨི་མི་གྷི་རེ་ཤན་དང་རེ་ཕུ་ཇི་དཀའ་ངལ་མང་པོ་དེ་ག་རང་ཁ་ལ་ཡང་ད་ག་ས་འདི་གྲོས་ཚོགས་ཀྱི་ནང་ལ་ཡང་འདི་གའི་ཐོག་ལ་ཡང་སྲིད་ཇུས་ཡར་རྒྱས་བཏང་ཡ་དང་ཡང་ལས་འགུལ་གསར་པ་སྤེལ་ཡ་ཡིན་ནའི་རེད། ཡང་ལས་འགུལ་ཁང་ལ་འགྲོ་སོང་མང་བ་བཏང་བྱས་མི་མང་ལ་གལ་ཆེ་བ་ལ་ཡང་རོགས་པ་གནང་ཡ་དང་འདི་གའི་ཆ་ཚང་སྒང་ལ་ཡང་ནི་ང་རང་གི་ད་ཉམས་མྱོང་གི་ཐོག་ནས་བྱས་དེ་རང་རང་ཤེས་ཡོན་གྱི་ཐོག་ནས་གང་ཡོང་ཅི་ཡོང་གི་དེ་ཡར་རྒྱས་བཏང་ཡ་གི་དེ་ལས་འགུལ་ཆ་ཚང་ངེད་ཀྱིས་སྒྲུབ་ཐུབ་ཀྱི་རེད། གལ་ཏེ་ཅིག་གི་མཐའ་མའི་འོས་བསྡུའི་ནང་ལ་རྒྱལ་ཁ་སོན་པ་ཡིན་ན། ཅིག་གི་ལག་བསྟར་བྱེད་འཆར་གྱི་དམིགས་ཡུལ་འཆར་གཞི་འདི་འདྲ་མང་པོ་ཅིག་གསུངས་སོང་། ད་དེ་ཚོ་མང་པོ་ཅིག་ས་གནས་ནང་ལ་གནས་སྡོད་བྱེད་མཁན་བོད་མི་ཚོ་ལ་ཁྱབ་ཀྱི་རེད། ད་ཡིན་པ་ཡིན་ནའི་དམིགས་སུ་བཀར་ནས་ས་གནས་ནང་གི་ད་པཱརྐ་ཌེལ་ཁུལ་ལ་བོད་མི་གནས་སྡོད་བྱེད་མཁན་གང་འཚམ་ཡོད་དུས་ཙམ་པ་དམིགས་སུ་བཀར་ནས་ས་གནས་བོད་མི་ཚོ་ལ་ཡང་ཕན་ཐོགས་ཐུབ་པའི་ཅིག་ད་ལས་དོན་འདི་འདྲ་ཅིག་བྱེད་ཐུབ་ས་རེད། ལས་དོན་འདི་འདྲ་ཅིག་ཕན་ཐོགས་སྒྲུབ་ཐུབ་ས་རེད་དགོངས་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་ཡོད་ན། ཨོ་འདི་ཡིན་ད་ཡིན། འདི་ད་ཡོང་ཡོང་པ་རེད། དེ་ཡིན་ནས་ད་དམིགས་སུ་བཀར་ནས་ཞུས་པ་ཡིན་ན་ང་ཚོ་ས་གནས་པཱརྐ་ཌེལ་ཧའིཌ་པཱརྐ་གི་ས་གནས་ནང་ལ་ཡང་བོད་རིགས་འདི་མང་པོ་ད་ད་ལྟ་འདས་པའི་ལོ་15ནང་ལ་ཡང་15 20ནང་ལ་ཡང་ད་ང་ཚོ་གསར་འབྱོར་ཨི་མི་གྷི་རེན་ཊི་ཞུ་རོ། གསར་འབྱོར་གྱི་ད་ས་གནས་སྤོས་པའི་གི་སྐྱབས་བཅོལ་དང་འབྲེལ་བའི་གི་ད་མི་རིགས་ནང་ལ་ཡང་གསར་ཤོས་བྱས་གསར་ཤོས་ཆགས་ཀྱི་ཡོད་རེད། འདི་ནང་ལ་ཡང་ང་ཚོ་མི་རིགས་ད་འཛམ་བུ་གླིང་ཚང་མས་ཀྱི་མི་རིགས་བཞུགས་ཀྱི་ཡོད་རེད་དེ། ཡིན་ནའི་ད་འདས་པའི་ལོ་15ནང་ལ་ཡང་བོད་རིགས་ཀྱི་མི་རིགས་འདི་ད་གྲངས་ཀ་འདི་གྲངས་ཀ་ཐོག་ནས་ཞེ་དྲག་མེད་པ་ཡིན་ནའི་ད་ཡིན་ནའི་འདི་གྲངས་ཀ་ས་འདི་ཤུགས་རྐྱེན་གྱི་ཐོག་ནས་ཆེན་པོ་ཆགས་ཀྱི་ཡོད་རེད། འདི་ནང་ལ་ཡང་ཨ་ནི་ག་ས་ཁྱིམ་ཚང་མང་པོ་ཅིག་ང་ཚོ་ད་སྟོང་ཕྲག་སྟོང་ཕྲག་མང་པོ་ཡོད་རེད། པཱརྐ་ཌེལ་ཧའིཌ་པཱརྐ་ལ་བཞུགས་མཁན། དེ་ག་ནང་བཞིན་ད་ང་རང་གི་ལས་ཀ་གི་ཐོག་ནས་མང་པོ་ཅིག་ངས་ཧ་གོ་གི་རེད། ང་རང་ཚོའི་དཀའ་ངལ་དེ་གས་དེ། ཨ་ནི་ད་དཀའ་ངལ་དམིགས་སུ་བཀར་ནས་ག་འདྲས་རོགས་པ་བྱེད་ཐུབ་ཀྱི་རེད་ཞུས་ན། ང་རང་ཚོ་ད་ལྟ་སྔོན་ལ་ངས་ཞུས་པ་ནང་བཞིན་ཧའུ་སིང་ ཁང་པའི་གི་དཀའ་ངལ་དང་ནང་བཞིན་ཡུཐ་ང་རང་ཚོ་གཞོན་ནུ་གི་ད་དཔེར་ན་ཆ་བཞག་ན་ཧའིཌ་པཱརཀ་པཱརཀ་ཌེལ་ནང་ལོགས་ཀྱི་སློབ་གྲྭ་ད་ལྟ་ང་རང་ཚོ་དེ་སློབ་གྲྭ་ད་སློབ་གྲྭ་ཆེ་ཤོས་ར་ཧའི་སྐུལ། ཧའི་སྐུལ་ནང་ལོགས་ཆ་བཞག་ན་ད་ལྟ་འཛིན་གྲྭ་9་པ་ནས་12་ཀྱི་འགྲོ་ས་ཧའི་སྐུལ་ནང་ལ་ཡ་40%་ཙམ་ཅིག་ང་རང་ཚོ་བོད་རིགས་ཀྱི་དེ་གཞོན་ནུ་ཆགས་ཀྱི་ཡོད་རེད། སློབ་གྲྭ་ནང་ལ་ཕེབས་མཁན་སློབ་གྲྭ་ད་དེ་ནང་ལ་ཧའི་སྐུལ་གཅིག་མ་ཤོར་མ་རེད། ད་ནང་བཞིན་ད་དེ་ཚང་མ་ལ་ཡ་ཨ་ནི་ག་རེ་ཟེར་སློབ་སྦྱོང་གི་ཐོག་ནས་ཡིན་ནའི་རེད། ལས་ཀ་གི་ཐོག་ནས་ཡིན་ནའི་རེད། དེ་གའི་ཚང་མ་དེ་ཨ་ནི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འཕྲོད་བསྟེན་གྱི་ཐོག་ནས་ཡིན་ནའི་རེད། ཨ་ནི་ད་ནང་བཞིན་ང་རང་ཚོ་ཁྱིམ་ཚང་མང་པོ་ཅིག་ལ་ཡང་ང་རང་ཚོ་ད་ལྟ་ཨི་མི་གྷི་རེ་ཤན་དང་རེ་ཕིའུ་ཇི་གི་ཐོག་ནས་དཀའ་ངལ་ཆེན་པོ་ཡོད་རེད། དེ་གའི་སྒང་ལ་ཡང་ཡིན་ནའི་རེད། ང་ཚོ་ཁྱད་པར་ཆེན་པོ་ཅིག་དང་དེའི་སྒང་ལ་ཡང་ལས་འགུལ་གསར་པ་ག་རེ་སྤེལ་དགོས་ཀྱི་འདུག་ཡང་སྲིད་ཇུས་ཀྱི་ཐོག་ནས་ག་འདྲ་སེ་ཡང་དཀའ་ངལ་དེ་གའི་སེལ་དགོས་ཀྱི་འདུག་དེ་གའི་ཆ་ཚང་སྒང་ལ་ཡང་ལས་ཀ་ད་ལྟ་སྒྲུབ་ཡ་མང་པོ་ཞིག་ལྷག་བསྡད་ཡོད་རེད། དེ་གའི་སྒང་ལ་ཡང་ང་རང་གིས་ལའང་། མངའ་སྡེ་གྲོས་ཚོགས་ཀྱི་ད་འོས་བསྡུའི་ནང་ལ་བོད་མི་གཅིག་ད་བོད་མི་གཅིག་དང་ལྷག་པར་དུ་བོད་ཀྱི་བུད་མེད་གཅིག་གིས་ཡང་འདི་རྒྱལ་ཁ་ཐོབ་ཡས་འདི་གནད་འགག་ཆེ་ལོས་དང་གལ་ཆེ་ལོས་ག་འདྲ་འདྲ་བོ་ཞིག་གཟིགས་ཀྱི་འདུག་གས། ལའང་འདི་གནད་འགག་ཆེན་པོ་ཞེ་དྲག་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་ད་ལྟ་པཱརཀ་ཌེལ་ཧའིཌ་པཱརཀ་ཆ་བཞག་པ་ཡིན་ན་བོད་རིགས་ཉུང་ཉུང་ཞེ་དྲག་རེད། འདི་ཡིན་ནའི་ང་རང་ཚོ་བོད་རིགས་ཀྱི་ཚོགས་པ་འདི་ཤུགས་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ང་ཚོ་ཁེ་ན་ཌ་ནང་ལ་ཆ་བཞག་པ་ཡིན་ན་ད་ང་ཚོ་བོད་རིགས་འདི་ལུང་པ་འཛམ་བུ་གླིང་ནང་ལུང་པ་མང་པོ་ཅིག་ལ་ཡ་འཐོར་བསྡད་ཡོད་རེད་དེ། ཁེ་ན་ཌ་ནང་ལ་ཡ་བོད་རིགས་འདི་ད་གྲངས་ཉུང་མི་རིགས་ནང་ལ་ཡ་གཅིག་ནང་ཚུད་བསྡད་ཡོད་རེད་དེ། གྲངས་ཉུང་མི་རིགས་ནང་ལ་ཡང་གྲངས་ཀ་གི་ཐོག་ནས་མི་འབོར་གྱི་ཐོག་ནས་བཤད་པ་ཡིན་ན་ཉུང་ཉུང་ཞེ་དྲག་རེད། ཡིན་ནའི་ད་མི་འབོར་ཉུང་ཉུང་ནང་ལ་ཡ་སླེབས་ཡོད་པ་ཡིན་ནའི་ད་མི་འབོར་གཞན་དག་དཔེར་ན་ཆ་བཞག་ན་རྒྱ་མི་གི་མི་རིགས་ཡིན་ནའི་རེད། རྒྱ་གར་གྱི་མི་རིགས་ཡིན་ནའི་རེད། ཁེ་ནེ་ཌི་ཡན་ད་ང་རང་ཚང་མ་ཁེ་ནེ་ཌི་ཡན་རེད་དེ། ཡིན་ནའི་ང་རང་ཚོ་ད་གྲངས་ཉུང་མི་རིགས་ཀྱི་ཐོག་ནས་ཡ་གི་གྲོས་ཚོགས་ནང་ལོགས་ལ་ཡ་ད་མང་པོ་ཅིག་ད་ལྟ་ད་གྲངས་ཉུང་མི་རིགས་གཞན་དག་དེ་གའི་མང་པོ་ཅིག་ལ་ཡ་རྐུབ་བཀྱག་དང་ད་དེ་གའི་ཚོགས་མི་ནང་ལ་ཡ་ཞུགས་ཐུབ་ཡོད་རེད་དེ། ད་ལྟ་བར་དུ་ང་ཚོ་བོད་རིགས་དེ་ད་ང་སླེབས་པ་ཡིན་ན་དང་པོ་དེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ལའང་ད་དེ་མིག་དཔེ་གཅིག་པུ་ཙམ་མ་ཡིན་པར་ལས་དོན་གྱི་ཐོག་ནས་ཡ་གི་སྲིད་དོན་གྱི་ཐོག་ནས་ཡ་གི་སླེབས་ཐུབ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གནད་འགག་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཨ་ནི་ད་བུད་མེད་ཀྱི་ཆ་བཞག་ན་ང་རང་ཚོ་ཡང་བུད་མེད་ཀྱི་འདི་གནད་འགག་གི་སྲིད་དོན་དང་གནད་འགག་གི་གོ་ས་དེ་གའི་ལ་ཡ། དེ་གའི་སྒང་ལ་ཡ་ཡ་གི་སླེབས་ཐུབ་ཡ་དེ་སྤྱི་བཏང་གི་ཆ་ནས་ཆགས་པ་ཡིན་ན་བུད་མེད་ཀྱི་མི་རིགས་དེ་བུད་མེད་ཀྱི་རིགས་དེ་ད་ཡ་གི་སྒང་ལ་ཡ་ད་ལྟ་ནས་ཁོ་རང་ཁེ་ན་ཌ་ནང་ཆ་བཞག་པ་ཡིན་ན་ཁེ་ན་ཌ་གི་སྲིད་དོན་ནང་ཆ་བཞག་པ་ཡིན་ན་ཉུང་ཉུང་རེད། དེ་སོང་ཙང་ད་ང་བུད་མེད་ཅིག་ཡིན་པའི་ཆ་ནས་བུད་མེད་ཀྱི་ཐོག་ནས་དེ་འདྲས་ཡར་སླེབས་ཐུབ་པ་ཡིན་ན་ང་ཚོ་བུད་མེད་ཀྱི་ད་ད་ལྟ་གནས་པ་དང་མ་འོངས་པའི་གི་བུད་མེད་ཚང་མ་ལ་ཡ་སེམས་ཤུགས་དང་དཔེ་མཚོན་དང་ག་རེ་ནས་ཡག་པོ་ཞེ་དྲག་ཆགས་ཀྱི་ཡོད་རེད། གནད་འགག་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད། ད་སྐལ་བཟང་ལགས་ཁྱོད་རང་གི་རྒྱབ་ལྗོངས་ལོ་རྒྱུས་ཐུང་ཐུང་བྱས་ནས་གསུངས་དང་། རྒྱས་པོ་མེད་པ་བྱས་ཐུང་ཐུང་བྱས་ནས་ཁྱོད་རང་སྐྱེས་ས་ག་ནས་རེད། ཨ་ནི་སློབ་སྦྱོང་བྱེད་ས་དེ་ཚོ་ག་བ་ག་བ་གནང་ཡིན་པས། འདི་ཚོའི་སྐོར་ལ་ཐུང་ཐུང་ཅིག་གསུངས་དང་། ད་ང་ད་ལྟ་སྐྱེས་ས་དེ་རྒྱ་གར་ཡིན། ད་ང་ཚོ་རྒྱ་གར་ལ་ཡ་ནི་ང་ཚོ་བླ་ན་མེད་པའི་དབུ་ཁྲིད་གོང་ས་ཆེན་པོ་གི་བཀའ་དྲིན་གྱིས་ཨ་ནི་ང་ཚོ་གཞུང་བོད་གཞུང་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གཞིས་ཆགས་མང་པོ་ཞིག་བཙུགས་ཡོད་རེད། ད་ང་ད་ག་རང་གི་ཐོག་ནས་ཐོན་པའི་གི་ད་སློབ་གྲྭ་ང་སློབ་གྲྭ་དང་པོ་ཆུང་ཆུང་འགྲོ་ས་དེ་ཊི་སི་ཝི་གི་པ་ཏི་ལི་ཀུལ། དེ་ནས་ཌལ་ཧོ་སི་ང་ཚོ་བོད་གཞུང་སློབ་གྲྭ་བྱས། དེ་ནས་ཡང་ཊི་སི་ཝི་རྡ་རམ་ས་ལ་དེ་གའི་ལ་ང་སློབ་སྦྱོང་བྱས་པ་ཡིན། དེ་ནས་ང་མཐོ་སློབ་དེ་ང་ལྡི་ལི་རྒྱ་གར་ལྡི་ལི་ཡུ་ནི་ཝར་སི་ཊི་ནས་ཐོན་པ་ཡིན། འདིའི་ཚར་ནས་ང་ལོ་གཅིག་རིང་ལ་ཡ་ང་ཚོ་སྐྱབས་བཅོལ་གྱི་བོད་ནས་ཕེབས་པའི་གི་གསར་འབྱོར་ཞུ་བ་ད་གསར་འབྱོར་གྱི་སློབ་གྲྭ་ལ་ཡ་ང་དགེ་རྒན་ལོ་གཅིག་ལྷག་ཙམ་བྱས་པ་ཡིན། ཨ་ནི་འདིའི་ནང་ལ་ཡ་ཕེབས་མཁན་ཆ་ཚང་ད་བོད་ནས་ལོ་14་ནས་ཕྱིན་ལོ་45་བར་དུ་དེའི་འཛིན་གྲྭ་10་པ་ལ་ཡ་ང་རང་ཨི་ཀོ་ནོ་མིག་སི་དང་དབྱིན་ཇི་དབྱིན་སྐད་དེ་གའི་སྒང་ལ་སློབ་སྦྱོང་བསླབས་པ་ཡིན། ཨ་ནི་ད་ནང་བཞིན་དེའི་གཞུག་ལ་ཡ་ཚོགས་པ་མང་པོ་ཅིག་ལ་ཡ་ལས་ཀ་བྱས་ཡོད། ད་ནང་བཞིན་ཚོང་འབྲེལ་གྱི་ཐོག་ནས་ཡང་ང་རང་ལས་ཀ་མང་པོ་བྱས་བཞག་ཡོད། ཨ་ནི་དེ་ནས་ཁེ་ན་ཌ་ལ་ཡ་ང་ད་སླེབས་ནས་ལོ་14་ལྷག་ཙམ་འགྲོ་གི་ཡོད་རེད། 14་མ་ཟིན་ཙམ་འགྲོ་གི་ཡོད་རེད། ཨ་ནི་དེའི་ནང་ལ་ཡ་ཨ་ནི་ད་ལྟ་ད་གིན་ཞུས་པ་ནང་བཞིན་སྤྱི་ཚོགས་ཀྱི་ཞབས་འདེགས་ཀྱི་ལས་ཀ་དང་ད་ག་ནང་བཞིན་ཡང་འདི་སྔོན་ལ་ཡང་ལོ་གཉིས་གསུམ་ཙམ་ཅིག་ཡང་ཚོང་གི་ཐོག་ནས་འགོ་ཁྲིད་བྱེད་ཡ་དང་དེ་གས་ཀྱི་ཉམས་མྱོང་དེ་གས་མང་པོ་ཅིག་ཡོད། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ཁེ་ན་ཌའི་ཨོན་ཊ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འགྲན་རྩོད་ནང་ལ་གུ་ཡངས་ཆབ་སྲིད་ཚོགས་པའི་འོས་མི་ལ་མིང་འདོན་བྱུང་བ་སྐལ་བཟང་སྒྲོལ་མ་ལགས་ཡིན། སྐལ་བཟང་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། སྐལ་བཟང་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་ཞི་འཇགས་རེད།